འུ་ཚོ་ན་རེད། ལགས་སེ། ཨ་ནི་ཚང་མ་ལོག་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ནས་བཟུང་སྟེ་ད་ལྟ་ང་ཚོ་མོན་གྷོ་ལ་ཡོད་པའི་ཨ་ནི་ས་སྐྱ་ཆོས་སྒར་ཨ་ནི་བརྩེ་ཆེན་མདོ་སྔགས་ཆོས་གླིང་ནས་གོ་སྒྲིག་ཞུས་བྱས་ནས་ཨ་ནི། ད་ལྟ་གནས་སྐབས་ཅིག་རིང་ལ་ཁྱིམ་སྡོད་བཀའ་རྒྱ། ལོག་ཌའུན་ཆགས་པའི་ཁྱིམ་སྡོད་བཀའ་རྒྱ་བསྡམས་པའི་སྐབས་དེ་ལ་བསྟུན་ནས་ཨ་ནི་ང་ཚོས་དུ་བ་ས་སྐྱ་ཆོས་སྒར་གྱི་སློབ་གྲྭ་ཕྲུ་གུ་རེད། ཨ་ནི་ད་ནང་བཞིན་གྱི་འཛམ་གླིང་གང་ས་ལ་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ཀྱིས་ཨ་ནི་དུས་ཚོད་འཕྲོ་བརླག་མ་བཏང་བ་བྱས་ནས་སོ་སོའི་ཨ་ནི་ཏོག་ཙམ་ཅིག་སློབ་སྦྱོང་བྱེད་ཐུབ་ཡག་གི་དོན་དག་ལ་ཡ་ཨ་ནི་སུམ་ཅུ་པ་དང་རྟགས་འཇུག་ཅིག་ཁྲིད་ཡ་བྱས། དེ་ཡང་གཞུང་དེ་སི་ཏུ་ཞལ་ལུང་གཞི་བཞག་པའི་སྟེང་ནས་ཁྲིད་ཡག་གི་ད་འབད་བརྩོན་འདྲ་ཞིག་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཐོག་མ། ཨ་ནི་ཁྱེད་རྣམ་པ་ཚོ་ལ་ཡང་ངོ་སྤྲོད་པིག་ཙི་ཞིག་ཞུ་ཡ་ལ་ཡ། ང་རང་ཚོ་སྐད་ཡིག་ཅིག་སྦྱང་གི་ཡོད་པ་ཡིན་དུས་སྐད་ཡིག་ཅིག་གི་ནང་ལོགས་ལ་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ག་རེ་རེད་ལབ་པ་ཡིན་ནའང་། ཨ་ནི། ང་རང་ཚོ་རྒྱ་གར་ལ་ཡོད་མཁན་དེ་ཚོ་གྲས་ཀྱིས་ཉན་ཡ་དང་བཤད་ཡ་ལ་ཞེ་དྲག་དཀའ་ངལ་མེད་པ་ཡིན་ཙང་ད་གཉིས་པ་དེ་ལ་སྦྱང་དགོས་རེད། གཉིས་པ་དེ་ག་རེ་རེད་ཟེར་དུས་དེབ་མང་ཙམ་ཀློག་དགོས་རེད། སོ་སོས་རྩོམ་མང་ཙམ་བྲིས་དགོས་རེད། དེ་གཉིས་དེ་བྱེད་ཐུབ་ན་ད་ཁྱེད་རང་བོད་ཡིག་ཡར་རྒྱས་མ་འགྲོ་ཟེར་ནས་མི་གིས་བཀག་གི་ཡོད་ནའི་ཁྱེད་རང་བོད་ཡིག་ཡར་རྒྱས་འགྲོ་ཡ་གཏན་འཁེལ་ཚར། དེ་འདྲ་ཡིན་ཙང་ཁྱེད་རང་ཚོ་གིས་བོད་ཡིག་དེབ་མང་ཙམ་ཀློག་དགོས་རེད། ད་ལྟའི་དུས་ཚོད་དེ་ལ་ཡིན་ན་ཨ་ནི་ཕྱི་ལོགས་ལ་འགྲོ་ཡ་མེད་པ་བྱས་ནང་ལོགས་ལ་བསྡད་དགོས་དུས་ཙམ་པ་ལ་ཡིན་གཅིག་མིན་གཅིག་བདུན་ཕྲག་གཅིག་གི་ནང་ལོགས་ལ་བོད་ཡིག་དེབ་རེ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 ་འདྲ་བོ་ཞིག་ཀློག་ཐུབ་ན་ཡག་པོ་འདུག་ཨ། དེ་འདྲ་ཡིན་ཙང་ངས་བོད་ཡིག་དེབ་དེ་འདྲའི་འདི་མཇུག་ཏུ་བ་ལ་ངས་ངོ་སྤྲོད་ཞུ་གི་ཡིན་ལ། ཨ་ནི་ཁྱེད་རང་ཚོ་ལ་རྩོམ་བྲིས་སྟངས་རེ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 ་དེ་འདྲ་ཡང་ངས་ཞར་དང་ཞོར་ལ་ངས་ཏོག་ཙམ་ངོ་སྤྲོད་བྱེད་ཀྱི་ཡིན། ད་ལྟ་ང་ཚོ་སྐབས་སུ་བབ་པ་སྦྱང་ཡ་འདྲ་བོ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་དུས་ཙམ་པ་ལ་སི་ཏུ་ཞལ་ལུང་གི་ནང་ལོགས་ནས་རྟགས་འཇུག་གི་སྐོར་དེ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ངས་དང་པོ་ངོ་སྤྲོད་པིག་ཙི་ཞིག་བྱས་ཡ་ཡིན་ན། རྟགས་འཇུག་གི་སྐོར་དེ་ང་ཚོ་ཆུང་ཆུང་སྐབས་ནས་སྦྱང་གི་ཡོད་རེད་བ། འཛིན་གྲྭ་དྲུག་པ་བདུན་པ་དུ་བ་ནས་དཀའ་གནད་གསལ་བའི་མེ་ལོང་དུ་བ་སྦྱང་བསྡད་ཀྱི་ཡོད་རེད། 10 པ་11 12ཆགས་ཚར་ནས་ད་དུང་རྟགས་འཇུག་སྦྱང་དགོས་ཀྱི་འདུག་ཀོ་ལེཇ་མཐོ་རིམ་སློབ་གྲྭ་སླེབས་ཚར་ནས་ད་དུང་རྟགས་འཇུག་སྦྱང་བསྡད་ཀྱི་འདུག་དེ་གས་དེ་ག་རེ་ཡིན་ན་བསམ་ནས་བསམ་འགྲོ་གི་ཡོད་རེད། མུ་མཐུད་ནས་ཡང་བསྐྱར་ཡང་བསྐྱར་རྟགས་འཇུག་སྦྱང་བསྡད་དེ་ག་རེ་བྱས་ནས་དཀའ་ངལ་དེ་འཕྲད་ཀྱི་ཡོད་རེད་ཟེར་ན། སྔོན་མ་སྦྱངས་པའི་སྐབས་དེ་ལ་དཔེར་བརྗོད་མང་པོ་མ་བྲིས་ཙང་། ཨ་ནི་ཡང་བསྐྱར་ཡང་བསྐྱར་སྦྱང་། མཐོ་སློབ་ཐོན་ཚར་ནས་ད་དུང་ཡང་བསྐྱར་རྟགས་འཇུག་སྦྱང་ཡང་བསྐྱར་སྦྱང་། དགེ་རྒན་ཆགས་ཚར་ནས་ད་དུང་རྟགས་འཇུག་སྦྱང་བསྡད། རྟགས་འཇུག་ཟེར་དེ་དེ་འདྲའི་དཀའ་ལས་ཁག་པོ་གང་ཡང་ཅིག་མ་རེད། དངོས་གནས་བྱེད་ཀྱི་ཡིན་ན་ཆུ་ཚོད་1་དང་2་དང་3་ནང་ལོགས་ལ་ཤེས་ཡ་ཅིག་རེད། ཡིན་ན་ཡང་ང་ཚོ་ཤེས་ཀྱི་མི་འདུག་བ། ག་རེ་བྱས་ནས་ཤེས་ཀྱི་ཡོད་མ་རེད་ལབ་ན། ངས་དེ་གོང་ལ་ཞུས་པ་ནང་བཞིན་རེད། ནམ་རྒྱུན་ནས་དེབ་ཀློག་གི་མེད་རེད་བ། ནམ་རྒྱུན་ནས་རྩོམ་བྲིས་ཀྱི་ཡོད་མ་རེད་བ། འོ་དེའི་རྐྱེན་བྱས་ནས་རེད། ནམ་རྒྱུན་ནས་རྩོམ་བྲིས་བསྡད་མཁན། ནམ་རྒྱུན་ནས་དེབ་ཀློག་བསྡད་མཁན་ཅིག་ཡིན་ན་རྟགས་འཇུག་ཆུ་ཚོད་1-2་ནང་ལ་ཤེས་ཀྱི་རེད། དེ་ལ་དཀའ་ངལ་གང་ཡང་དགོས་ཀྱི་ཡོད་མ་རེད། དཀའ་ངལ་ཆེ་ཤོས་དེ་ག་རེ་བྱས་ནས་དཀའ་ངལ་དེ་ཚོ་བཟོས་བསྡད་རེད་ལབ་པ་ཡིན་ན། སོ་སོས་དེབ་ཀློག་གི་མེད་རེད། ཁྱེད་རང་བསམ་བློ་ཞིག་བཏང་ནས་ཕྱི་དེབ་ཀློག་ནས་བསམ་བློ་བཏང་དང་། ད་ལོ་ལོ་གཅིག་ལ་བོད་ཡིག་དེབ་ག་ཚོད་ཅིག་ཀློག་ཡོད་རེད། བསམ་བློ་ཞིག་བཏང་དང་། ཨོ། དེབ་གཅིག་གྲངས་ཀ་ལབ་ཡ་འདུག་གས། གལ་སྲིད་ལབ་ཡ་མི་འདུག་ན་ཁྱོད་ག་རེ་ལབ་དགོས་རེད་ཟེར་དུས། བོད་ཡིག་སྦྱང་དགོས་པ་མ་རེད། ཁྱེད་རང་གལ་སྲིད་ད་ལྟ་རྟགས་འཇུག་ཞེ་པོ་ཅིག་ཨུ་ཚུགས་སྦྱངས་ནས་སྦྱངས་བསྡད་ཀྱི་ཡིན་ནའི་རྫུན་མ་འདྲ་བོ་ཆགས་འགྲོ་གི་རེད། བྱས་ཙང་ངས་རྟགས་འཇུག་དེ་མ་ཁྲིད་པའི་གོང་ནས་ངས་ཁྱེད་རང་ལ་ག་རེ་ལབ་ཡ་ཡིན་ཟེར་ན། དེབ་ཀློག་སྒྲུང་ཐུང་ཐུང་དེ་འདྲ་ཀློག་ཤོག་གུ་གཉིས་གསུམ་བྱས་པ་ཀློག་བཞི་ལྔ་བྱས་པ་ཀློག 100 200 བྱས་པ་ཀློག་ལོ་རྒྱུས་ཀློག་སྙན་ངག་ཀློག་དེ་འདྲའི་ཀློག་པ་ཡིན་ན། སྐད་ཡིག་ཟེར་མཁན་དེ་རང་བཞིན་གྱིས་ཤུགས་མ་ཐུབ་ཀྱི་ཡར་རྒྱས་འགྲོ་གི་རེད་མ་གཏོགས། Grammar ལ་བརྡ་སྤྲོད་ལ་ཤུགས་ཞེ་པོ་རྒྱག་བསྡད་ཡ་དེ་གི་སྐད་ཡིག་ཡར་རྒྱས་འགྲོ་གི་མ་རེད། དེ་འདྲ་ཡིན་ཙང་ངས་ཁྱེད་རང་ལ་གསལ་པོ་བྱས་ནས་ལབ་ཡ་ལ་ཁྱེད་རྣམ་པ་ཚོ་ལ་ཡ། དེབ་ཀློག་ཡ་དེ་ཞེ་དྲག་གལ་ཆེན་པོ་རེད་ཟེར་བྱས་ནས་ད་སྐད་ཆ་དེ་འགོ་བཙུགས་པ་དང་ངས་དང་པོ་ཁྱེད་རང་ཚོ་ལ་དེ་ལབ་ཡ་ཡིན། དེ་ནས་ཅིག་གཞུག་གུ་དེ་ལ་སོ་སོ་གི་བསམ་ཚུལ་ཆུང་ཆུང་དེ་འདྲ་སླེབས་སོང་ན། ཡི་གེ་ནང་ལ་ཡིག་ཐོག་ལ་མར་བྲིས་ཡ་ཇོར་ནལ་བྲིས་ཡ་དེ་འགོ་བཙུགས་ན། ཡི་གེ་ཐུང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 ་དེ་འདྲ་བྲིས་བསྡད་དང་། དེ་རིང་ཉི་མ་གཅིག་གི་གནས་ཚུལ་ཡིག་ཐོག་ལ་མར་བཀོད་དང་། དེ་རིང་གི་ཚོར་སྣང་ཡིག་ཐོག་ལ་མར་བཀོད་དང་། དེ་རིང་ང་རང་གི་ཤེས་ཡོན་གསར་བ་དེ་ག་རེ་རག་ཡོད་ན་དེ་ཡིག་ཐོག་ལ་མར་བཀོད་དང་། དེ་རིང་སེམས་ནང་ལ་ག་རེ་དྲན་ཡོད་ན་དེ་ཡིག་ཐོག་ལ་མར་བཀོད་དང་། ཡིག་ཐོག་ལ་བཀོད་ཡ་འགོ་བཙུགས་ཡོང་དུས་ཙམ་པ་ལ་བྲིས་ཡོང་དུས་དང་པོ་དེ་ཡིག་གཟུགས་ཀྱི་ཡར་རྒྱས་འགྲོ་གི་རེད། གཉིས་པ་དེ་ལ་དག་ཆ་ཡར་རྒྱས་འགྲོ་གི་རེད། གསུམ་པ་དེ་ལ་ཕྲད་རྣམ་དབྱེ་ཡར་རྒྱས་འགྲོ་གི་རེད། བཞི་པ་དེ་ལ་བྱ་ཚིག་གི་རྣམ་གཞག་ཡར་རྒྱས་འགྲོ་གི་རེད། ལྔ་པ་དེ་ལ་སྙན་ངག་འབྲི་སྟངས་ཡར་རྒྱས་འགྲོ་གི་རེད། དྲུག་པ་དེ་ལ་བརྗོད་བྱ་གི་ཐོག་ནས་ཡར་རྒྱས་འགྲོ་གི་རེད། ད་ཁྱེད་རང་གཅིག་བྲིས་ཡས་འགོ་བཙུགས་ཚར་དུས་ཁྱེད་རང་ཡར་རྒྱས་འགྲོ་ཡ་དེ་གཏན་འཁེལ་ཚར་རེད། ཀློག་པ་ཡིན་ན་ཡར་རྒྱས་གཅིག་ལ་འགྲོ་གི་རེད། བྲིས་པ་ཡིན་ན་ཡར་རྒྱས་10་འགྲོ་གི་རེད། དེ་འདྲ་ཡིན་ཙང་ཁྱེད་རང་ཚོ་ཡི་གེ་བྲིས་ཡ་དེ་ཞེ་དྲག་གལ་ཆེན་པོ་ཡིན་ཙང་ངས་རྟགས་འཇུག་དེ་འགོ་མ་བཙུགས་གོང་ནས་ཁྱེད་རང་ཚོ་ལ་ཀློག་ལ། སོ་སོ་གི་རྩོམ་མང་ཙམ་བྲིས་ལ་དེབ་མང་ཙམ་ཀློག་ལ་ཟེར་ཏེ་ངོ་སྤྲོད་ཞུ་འདོད་བྱུང་སོང་། ད་དེ་ངོ་སྤྲོད་ཞུས་པའི་སྟེང་ནས་རྟགས་འཇུག་དེ་ཚོ་ད་ལས་སླ་པོ་ཞེ་པོ་རེད། དེ་འདྲ་ཡིན་ཙང་ཁྱེད་རང་ཚོ་ལ་དཀའ་ལས་འདྲ་བོ་ཅིག་གང་ཡང་ཡོད་མ་རེད། དེ་འདྲ་ཡིན་ཙང་རྟགས་འཇུག་ཟེར་ཡས་ཅིག་ཡོད་རེད་པ། ད་ཆ་དེ་ལ་ཡང་ར་ཏ་བཏགས་རྟ། ག་ས་གརྒ། འའོ་ཇ་ཞབས་ཀྱུ་འཇུ་བ་འཇུག་རེད་པ། རྟགས་འཇུག་ཟེར་ཡས་དེ་རེད། རྟགས་འཇུག་ཟེར་ཡས་དེ་གི་བརྗོད་བྱ་ག་རེ་རེད། དང་པོ་གལ་ཆེན་པོ་གཅིག་དེ་རེད། འོ་ཡ། རྟགས་འཇུག་ཟེར་ཡས་དེ་གི་བརྗོད་བྱ་ག་རེ་རེད་ལབ་པ་ཡིན་ན། དྲང་པོ་བཤད་པ་ཡིན་ན་བྱ་ཚིག་རེད། བྱ་ཚིག་དེ་རྟགས་འཇུག་གི་བརྗོད་བྱ་རེད། ཨིན་ཇིའི་ནང་ལོགས་ལ་བྱས་པ་ཡིན་ན་tenses། ཡང་མིན་ན་verb། Tense དང་verb འདི་ཨ་ནི་རྟགས་འཇུག་གི་བརྗོད་བྱ་ཆགས་ཀྱི་ཡོད་རེད། རྟགས་འཇུག་ལ་གཅིག་སྦྱངས་བསྡད་ཀྱི་འདུག་རྟགས་འཇུག་ལབ་ན་ག་རེ་སྐོར་ལ་རེད་ན། རྟགས་འཇུག་ལབ་ན་བྱ་ཚིག་སྐོར་ལ་རེད། Verb tenses བེད་སྤྱོད་བྱེད་སྟངས་སྐོར་ལ་རེད་ཟེར་གྱི་ཡོད་རེད། དེ་དང་པོ་ཧ་གོ་བ་རེད་མ་གཏོགས། རྟགས་འཇུག་སྦྱངས་ནས་ལོ་མང་པོ་འགྲོ་ཚར་ད་རྟགས་འཇུག་ག་རེ་སྐོར་ལ་ཡིན་མིན་ཧ་མ་གོ་ཡ་དེ་འདྲ་ཆགས་ཀྱི་འདུག་ད་ང་ཚོ་ལྟད་མོ་ལྟ་ཚར་ར། ལྟད་མོ་དེ་གི་ཧི་རོ་སུ་ཡིན་མིན་དང་། ལྟད་མོ་དེ་གི་དོན་དག་ག་རེ་ལབ་ཀྱི་ཡིན་མིན་ཧ་མ་གོ་བྱས་ནས་ངུ་དགོས་ས་ལ་ངུ། གད་མོ་ཤོར་དགོས་ས་ལ་ཤོར། དེ་འདྲ་ལྷག་གི་འདུག་ག་དེ་འདྲ་ཡིན་ཙང་རྟགས་འཇུག་གི་བརྗོད་བྱ་དེ་ག་རེ་ལབ་པ་ཡིན་ན། རྟགས་འཇུག་གི་བརྗོད་བྱ་དེ་བྱ་ཚིག་རེད། དེ་རེད། དེ་འདྲ་ཡིན་པ་ཡིན་ཙང་རྟགས་འཇུག་དེ་གི་དོན་དག་དེ་དབྱེ་བ་མ་འདྲ་བ་ག་ཚོད་སྒང་ལ་མར་བཤད་ཡོད་རེད་ལབ་པ་ཡིན་ན། དབྱེ་བ་དེ་ལ། དབྱེ་བ་དེ་རྟགས་འཇུག་གི་དོན་དག་དེ་དབྱེ་བ་དེ་དོན་ཚན་མི་འདྲ་བ་ག་ཚོད་ཀྱི་ཐོག་ནས་བཤད་ཡོད་རེད་ལབ་པ་ཡིན་ན། དོན་ཚན་མི་འདྲ་བ་བཞི་གི་ཐོག་ནས་བཤད་ཡོད་རེད། དང་པོ་ངས་ངོ་སྤྲོད་འདུག་སེ་བྱས་ཤག་ར། སྐར་མ་5་ནང་ལ་ཤེས་འགྲོ་གི་རེད། དང་པོ་དེ་ག་རེ་རེད་ལབ་པ་ཡིན་ན། རྟགས་འཇུག་སྐོར་དེ། དང་པོ་དེ་ལ་ཡི་གེ་གི་རྣམ་གཞག་ཟེར་གྱི་རེད། ཡི་གེ་གི་རྟགས་ཀྱི་དབྱེ་བ། ཡི་གེ་གི་རྟགས་ཀྱི་དབྱེ་བ་ཟེར་ཡ་དེ་རྟགས་འཇུག་ནང་ལ་སྡེ་ཚན་གཅིག་བཤད་ཀྱི་རེད། གཅིག་བྱས། གཉིས་པ་དེ་ག་རེ་བཤད་ཀྱི་རེད་ལབ་ན། མིང་གཞི་གི་རྟགས་ཀྱི་དབྱེ་བ་ཟེར་ནས། ག་རེ་ད། མིང་གཞི་གི་རྟགས་ཀྱི་དབྱེ་བ་ཟེར་ནས་སྡེ་ཚན་གཅིག་བཤད་ཀྱི་རེད། གསུམ་པ་དེ་ག་རེ་བཤད་ཀྱི་རེད་ལབ་ཡིན་ན། སྔོན་འཇུག་རྟགས་ཀྱི་དབྱེ་བ་ཟེར་ནས་གཅིག་བཤད་ཀྱི་རེད། བཞི་པ་དེ་ག་རེ་བཤད་ཀྱི་རེད་ལབ་ཡིན་ན། རྗེས་འཇུག་རྟགས་ཀྱི་དབྱེ་བ་ཟེར་ནས་གཅིག་བཤད་ཀྱི་རེད། མདོར་བསྡུས་ན་རྟགས་འཇུག་གི་བརྗོད་བྱ་འདི་བཞི་དེ་རེད། ཡི་གེ་གི་རྟགས་ཀྱི་དབྱེ་བ་བཤད་པ། མིང་གཞི་གི་རྟགས་ཀྱི་དབྱེ་བ་བཤད་པ། སྔོན་འཇུག་གི་རྟགས་ཀྱི་དབྱེ་བ་བཤད་པ། རྗེས་འཇུག་གི་རྟགས་ཀྱི་དབྱེ་བ་བཤད་པ། འདི་བཞི་དེ་རྟགས་འཇུག་གི་བརྗོད་བྱ་རེད། དེ་ཧ་གོ་ཚར་རེད་བ། དེ་ཧ་གོ་ཚར་བའི་གཞུག་གུ་དེ་ལ་ཁྱེད་རྣམ་པ་ཚོ་གིས་ག་རེ་མཁྱེན་དགོས་ཀྱི་རེད་ཟེར་བ་ལ། ཨ་ནི་ཡི་གེའི་རྟགས་ཀྱི་དབྱེ་བ་བཤད་པ་ཟེར་ཡ་དེ་ག་རེ་ལབ་དགོས་ཡོད་རེད། མིང་གཞིའི་རྟགས་ཀྱི་དབྱེ་བ་བཤད་པ་དེ་ལ་ག་རེ་ལབ་དགོས་རེད་ལབ་ཡིན་ན། དང་པོ། ཡི་གེའི་རྟགས་ཀྱི་དབྱེ་བ་བཤད་པ་ཟེར་ཡ་དེ་ག་འདྲས་ཅིག་རེད་ཟེར་ན། རྟགས་འཇུག་ལབ་འདུག་ག་རྟགས་འཇུག་ཟེར་ཡ་དེ་དངོས་གནས་བྱེད་ཀྱི་ཡིན་ན་ད་བརྗོད་བྱ་བྱ་ཚིག་རེད་དེ། བཤད་སྟངས་དེ་ག་འདྲས་བྱས་ནས་བཤད་ཡོད་རེད་ཟེར་ན། ཡི་གེ་དེ་གའི་དེ་ལ་sound། སྐད་དེ། སྒྲ་ག་འདྲས་ཐོན་གྱི་འདུག་སྒྲ་ཤུགས་ཆེན་པོ་ཐོན་གྱི་ཡོད་ན་ཕོ། སྒྲ་འབྲིང་འབྲིང་ཞིག་ཐོན་གྱི་ཡོད་ན་མ་ནིང་། སྒྲ་ཞན་པོ་ཞིག་ཐོན་གྱི་ཡོད་ན་མོ། སྒྲ་ཤིན་ཏུ་ཞན་པོ་ཐོན་གྱི་ཡོད་ན་ཨ་ནི་ཤིན་ཏུ་མོ་ཟེར་བྱས་ནས་སྒྲ་ག་འདྲས་ཡོང་གི་ཡོད་མེད་ཀྱི་རྟགས་ཀྱང་སིམ་བོལ། ང་ཚོ་symbolism། སིམ་བོ་ལི་ཛམ་ཟེར་གྱི་ཡོད་རེད། རྟགས་ཀྱི་སིམ་བོ་ལི་ཛམ་གྱི་ཐོག་ནས་ངོ་སྤྲོད་བྱེད་ཀྱི་ཡོད་ཡིན་ཙང་དེ་ལ་རྟགས་འཇུག་ཟེར་ལབ་པ་རེད། རྟགས་རྒྱག་ཡ་ཅིག་ཡོད་རེད་བ། ཨོ་ཁོ་ཤུགས་ཆེ་ཡ་དེ་རེད་ཤག་ལབ་ན་ཆེ་ཡ་དེ་སྦྱར། ཕོ་སྦྱར། ཁོ་ཏོག་ཙམ་འབྲིང་འབྲིང་རེད་ཤག་ལབ་ན་མ་ནིང་སྦྱར། ཁོ་ཏོག་ཙམ་ཤུགས་ཞེ་དྲག་མི་འདུག་ཟེར་ནས་མོ་སྦྱར། ཁོ་ད་ཤུགས་ཞེ་དྲག་དཔེ་ཆུང་ཆུང་རེད་ཤག་ལབ་ན་ཤིན་ཏུ་མོ་སྦྱར། ཁོ་ད་ཤུགས་ཆེ་མི་འདུག་ལབ་ནས་མོ་གཤམ་གྱི་རྟགས་སྦྱར་ནས་སིམ་བོ་ལི་ཛམ་གྱི་ཐོག་ནས་སྦྱང་གི་ཡོད་པ་ཡིན་ཙང་རྟགས་འཇུག་ཡིན་ཙང་། དང་པོ་དེ་ལ་ཡི་གེའི་རྟགས་ཀྱི་དབྱེ་བ་བཤད་པ་ཟེར་དེ་ཡི་ནང་ལོགས་ལ་དབྱངས་དང་གསལ་བྱེད་གཉིས་དེ་བཤད་ཀྱི་རེད། དབྱངས་དང་གསལ་བྱེད་གཉིས་ཀྱི་ནང་ལོགས་ནས་དབྱངས་དེ་མོ་ཡིན་པ་དང་གསལ་བྱེད་དེ་ཕོ་ཡིན་པ་དེ་དོན་ཚན་དང་པོ་དེ་ནང་བཤད་ཀྱི་ཡོད་རེད། གཉིས་པ་དེ་ལ་མིང་གཞིའི་རྟགས་ཀྱི་དབྱེ་བ་བཤད་པ་ཟེར་དེ་གི་ནང་ལོགས་ལ་གསལ་བྱེད་30་དེ་བཤད་ཀྱི་རེད། གསལ་བྱེད་30་དེ་ཀ་ནས་ཨ་བར་དུ་ཚང་མ་གྲངས་ཀ་བརྒྱབ་ནས། དང་པོ་གང་ཡིན་པ་དེ་ཕོ་རེད། གཉིས་པ་གང་ཡིན་པ་དེ་མ་ནིང་རེད། གསུམ་པ་གང་ཡིན་པ་དེ་ལ་མོ་རེད། བཞི་པ་གང་ཡིན་པ་དེ་ལ་ཤིན་ཏུ་མོ་རེད་ལབ་རེད། ཀ་ཕོ་རེད། ཁ་མ་ནིང་རེད། ག་མོ་རེད། ཨ་ནི་ག་རེ་ཟེར་བ་རེད་ན་ཤིན་ཏུ་མོ་རེད་ཟེར་བྱས་ནས། ཨ་ནི་ཡི་གེ་30་ཐམ་པ་དེ་དབྱེ་བ་བཀྲམ་སྟངས་འདུག་བྱས་ནས་བཀྲམ་བྱས་ནས་འགྲེལ་བཤད་རྒྱག་གི་རེད། དེ་དོན་ཚན་གཉིས་པ་དེ་རེད། ད་དོན་ཚན་གསུམ་པ་དེ་ཡི་ནང་ལོགས་ལ་སྔོན་འཇུག་རྟགས་ཀྱི་དབྱེ་བ་བཤད་པ་ཟེར་ཡ་དེ་རེད། དེའི་ནང་ལོགས་ལ་ཁྱེད་རང་ཚོ་ལ་ག་རེ་སྦྱང་གི་རེད་ལབ་པ་ཡིན་ན། ད་འདི་ཡི་ནང་ལོགས་ལ་དོན་ཚན་མི་འདྲ་བ་བཞི་བྱས་ནས། གང་གིས་འཇུག་པར་བྱེད་པ། གང་ལ་འཇུག་པར་བྱེད་པ། ཇི་ལྟར་འཇུག་པར་བྱེད་པ། ཅིའི་ཕྱིར་འཇུག་པར་བྱེད་པ་ཟེར་ནས་བཞི་ཡོད་རེད། དེའི་ནང་ལོགས་ནས་གང་གིས་འཇུག་པར་བྱེད་པ་ཟེར་རེད་ཟེར་ཏེ་སྔོན་འཇུག་ལྔ་དེ་ངོས་འཛིན་བྱེད་ཀྱི་རེད། སྔོན་འཇུག་ལྔ་དེ་ངོས་འཛིན་བྱས་ནས་སྔོན་འཇུག་ལྔ་གི་ནང་ལོགས་ནས་ཕོ་ག་རེ་རེད། སྔོན་འཇུག་ལྔ་གི་ནང་ལོགས་ནས་མོ་ག་རེ་རེད། སྔོན་འཇུག་ལྔ་གི་ནང་ལོགས་ནས་མ་ནིང་ག་རེ་རེད། སྔོན་འཇུག་ལྔ་གི་ནང་ལོགས་ནས་ཤིན་ཏུ་མོ་ག་རེ་རེད་ངོས་འཛིན་བྱེད་ཀྱི་རེད། དང་པོ། གང་ལ་འཇུག་པར་བྱེད་ཟེར་དུས་ཙམ་པ་ལ་སྔོན་འཇུག་ལྔ་གི་ནང་ལོགས་ནས་ཕོ་དེ་ག་བ་ག་བ་ལ་འགྲོ་གི་རེད། སྔོན་འཇུག་ལྔ་གི་ནང་ལོགས་ནས་མ་ནིང་ག་ད་གཉིས་པོ་དེ་མིང་གཞི་ག་བ་ག་བ་ལ་འགྲོ་གི་རེད། སྔོན་འཇུག་ལྔ་གི་ནང་ལོགས་ནས་ག་རེ་ཟེར་དགོས་རེད། མོ་དེ་མིང་གཞི་ག་བ་ག་བ་ལ་འགྲོ་གི་རེད། ཤིན་ཏུ་མོ་དེ་མིང་གཞི་ག་བ་ག་བ་ལ་འགྲོ་གི་རེད། འོ་དེ་སྦྱང་གི་རེད། དེ་གང་ལ་འཇུག་པ་ཞེས་པ་དེ་ཚར། ཇི་ལྟར་འཇུག་པ་ཞེས་པ་ཟེར་དེའི་ནང་ལོགས་ལ་ག་རེ་སྦྱང་གི་རེད་ལབ་པ་ཡིན་ན། ག་འདྲས་སུ་འཇུག་གི་རེད་ལབ་དེ་སྒྲ་གདངས་ག་འདྲས་སུ་འཇུག་གི་རེད་ཟེར་དེ་སྦྱང་གི་རེད། ཅི་བཞིན་འཇུག་པ་ཟེར་དེ་ད་རྟགས་འཇུག་གི་ནང་ལོགས་ནས་གལ་ཆེ་ཤོས་ནང་གི་ཆེ་ཤོས། གཞན་པ་ཚང་མ་ལོ་མ་སྦྱངས་ན་འགྲིག་རེད། གལ་ཆེ་ཤོས་དེ་ཅི་བཞིན་འཇུག་པ་དེ་སྦྱང་དགོས་རེད། ཅི་བཞིན་འཇུག་པ་དེ་ཟེར་མཁན་དེ་ག་རེ་རེད་ལབ་པ་ཡིན་ན། ད་ནི་དུས་གསུམ་tenses་མ་འོངས་པ་ལ་བེད་སྤྱོད་ག་རེ་བྱེད་ཀྱི་རེད། འདས་པ་ལ་བེད་སྤྱོད་ག་རེ་བྱེད་ཀྱི་རེད། ཨ་ནི་ག་རེ་ཟེར་དགོས་རེད། ད་ལྟ་བ་ལ་བེད་སྤྱོད་ག་རེ་བྱེད་ཀྱི་རེད། སྐུལ་ཚིག་ལ་བེད་སྤྱོད་ག་རེ་བྱེད་ཀྱི་རེད། འོ་དེ་གས་དེ་ཅི་བཞིན་འཇུག་པ་ནང་སྦྱང་གི་རེད། དེའི་ཐོག་ནས་སྔོན་འཇུག་རྟགས་ཀྱི་བ་ཞེས་པ་དེ་ཚར་ནས། ཨ་ནི་རྗེས་འཇུག་རྟགས་ཀྱི་བ་ཞེས་པ་དེ་དཔེ་simple་ཡོད་རེད། ལས་སླ་པོ་ཡོད་རེད། ཡིན་རྒྱུ་དབྱེ་བ་བཞི་ཡོད་རེད། གང་གིས་འཇུག་པར་བྱེད་པ། གང་ལ་འཇུག་པར་བྱེད་པ། ཇི་ལྟར་འཇུག་པར་བྱེད་པ། ཅིའི་ཕྱིར་འཇུག་པར་བྱེད་པ་ཟེར་བྱས་ནས་བཞི་ཡོད་རེད། ད་ལྟ་ངས་མགྱོགས་པོ་ལབ་དགོས་ཡོད་རེད། གང་ཡིན་ཟེར་ན་སྐར་མ་20་ཙམ་ནང་ལ་ཚར་དགོས་ཡིན་དུས་ཁྱེད་རང་ཚོ་ཡང་བསྐྱར་ཡང་བསྐྱར་ངས་pause་བྱེད་ཀྱི་བྱེད་ཀྱི་བྱེད་ཡ་ད། འོ་དེ་རེད། དེ་འདྲ་ཡིན་ཙང་ད་རྟགས་འཇུག་གི་བརྗོད་བྱ་དེ་དེ་འདྲའི་ཅིག་ཆགས་ཀྱི་ཡོད་རེད། རྟགས་འཇུག་གི་བརྗོད་བྱ་དེ་ཡང་བསྐྱར་ལབ་པ་ཡིན་ན། ཡི་གེའི་རྟགས་ཀྱི་བ་བཤད་པ། མིང་གཞིའི་རྟགས་ཀྱི་བ་བཤད་པ། སྔོན་འཇུག་རྟགས་ཀྱི་བ་བཤད་པ། རྗེས་འཇུག་རྟགས་ཀྱི་བ་བཤད་པ་ཞེས་པ་བཞི་དེ་རྟགས་འཇུག་གི་བརྗོད་བྱ་ཆགས་ཀྱི་ཡོད་རེད། དེ་ཧ་གོ་ཚར་ན་འགྲིག་ཚར་རེད། ད་ང་ཚོ་དངོས་གཞི་གི་ནང་ལོགས་ལ་ཨ་ནི་གཞུང་དངོས་གཞི་གི་ནང་ལོགས་ལ་མར་འགྲོ་བ་ཡིན་ན། ཨ་ནི་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ། ཨ་ནི་ག་རེ་ཟེར་དགོས་རེད། ཕོ་ཡི་ཡི་གེ་འབའ་ཞིག་ལ་ཞེས་སོགས་ཀྱི་ཨ་ནི་ཚིག་ཁ་ཤས་དེ་རེད། དེ་གས་དེ་ལས་སླ་པོ་ཡིན་ཙང་ངས་འདི་ལ་བྲིས་མ་དགོས་ཡ་བྱས་ནས་ཕར་ཁ་ཐུག་ཁ་ཐུག་མར་ལབ་བཞག་གི་ཡིན། ཨོ་ཡ། ཨོ་ཁེ། དེ་འདྲ་ཡིན་ཙང་ད། ག་རེ་ཞུ་དགོས་རེད་པས་ནི། གོང་དུ་ཞུས་པ་ནང་བཞིན་རེད། རྟགས་འཇུག་གི་དེ་ལ་ག་རེ་ཟེར་སོང་། ཡི་གེའི་རྟགས་ཀྱི་བ་བཤད་པ། མིང་གཞིའི་རྟགས་ཀྱི་བ་བཤད་པ། སྔོན་འཇུག་རྟགས་ཀྱི་བ་བཤད་པ། རྗེས་འཇུག་རྟགས་ཀྱི་བ་བཤད་པ་ཟེར་ནས་བཞི་ཡོད་པ། བཞི་ཡོད་པའི་ནང་ལོགས་ནས་དང་པོ་ཡི་གེའི་རྟགས་ཀྱི་བ་བཤད་པ་ཟེར་མཁན་དེ་འདི་ནང་ལ་ཞེ་དྲག་ཐོན་གྱི་ཡོད་མ་རེད། གང་ཡིན་ཟེར་ན་དབྱངས་མོ་རེད། ཨ་ནི་གསལ་བྱེད་ཕོ་རེད། དེ་ཕྱིར་དབྱངས་མོ་གསལ་བྱེད་ཕོ་ཟེར་ལབ་རེད། དཀའ་གནད་གསལ་བའི་མེ་ལོང་ནང་འོ་དེ་ལ་གོ་བ་རེད། དེ་འདྲ་ཡིན་ཙང་ཨ་ནི་དབྱངས་མོ་ཡིན་པ་དང་གསལ་བྱེད་ཕོ་ཡིན་པ་དེ་བཤད་བྱས་ནས་ད་ག་རང་གི་ཚར་བ་རེད། ད་འདིའི་ནང་ལོགས་ནས་ཨ་ནི་རྟགས་འཇུག་རྩ་བ་ནང་ལ་ཁྱེད་རང་ཚོ་གཟིགས་དགོས་རེད། ད་ངས་འདི་ལ་བྲིས་ན་དུས་ཚོད་ཞེ་པོ་ཅིག་ཟ་འགྲོ་གི། དེ་འདྲ་ཡིན་ཙང་དེ། ཕོ་ཡི་ཡི་གེ་འབའ་ཞིག་ལ། སྡེ་པ་ཕྱེད་དང་བརྒྱད་གནས་པའམ། སྡེ་ཚན་ལྔ་རུ་དྲིལ་བྱས་ནས། ཨ་ནི་ཕོ་དང་མ་ནིང་མོ་དང་ནི། ཤིན་ཏུ་མོ་དང་བཞི་བཞི་རུ། སྡེ་པ་བཞི་པ་ཡན་ཆད་དབྱེ། ལྷག་མ་14་གནས་པ་ལ། ཙ་སོགས་གསུམ་ནི་ཅ་སོགས་སྦྱར། ཝ་ནི་ཝ་དང་སྦྱར་བར་བྱ། ལྷག་མ་དྲུག་ནི་མོ་རུ་སྦྱར། ར་ལ་ཧ་ནི་མོ་གཤམ་སྟེ། ཨ་ནི་ཚེག་མེད་ཅེས་ཀྱང་བྱ། འོ་དེ་ག་རེ་བྱེད་དགོས་རེད་ཟེར་དུས་ཙམ་པ་ལ་ཨ་ནི། མིང་གཞིའི་རྟགས་ཀྱི་བ་བཤད་པ་བསྟན་ཡག་གི་རྩ་བ་དེ་རེད། ད་དེ་ངས་ཁྱེད་རང་ཚོ་ལ་ངོ་སྤྲོད་བྱེད་ཡ་ལ་དང་པོ་ང་ཚོ་ཀ་མད་30་དེ་མར་བྲིས་བཞག་ན་ངོ་སྤྲོད་བྱེད་ཡ་ལས་སླ་པོ་ཡོད་རེད། ད་ཀ་མད་30་དེ་བྲིས་བཞག་གི་ཡིན་ད་རེད་བ། ཀ་བྱས་རེད་བ། ཁ། ག་ང་བྱས། དེ་ཚོན་ཁྲ་བརྗེ་པོ་རྒྱག་དགོས་ཟེར་དངོས་གནས་བྱས་ན། ཀ་ཁ་ག་ང་བྱས། ཅ། ཆ། ཇ། ཉ་བྱས་བ་ཡང་། དེའི་གཞུག་གུ་དེ་ལ། ཏ། ཐ། ད། ན། པ། ཕ། བ། མ། ཙ། ཚ། ཨ་ནི། ཛ། ཝ། དེའི་གཞུག་གུ་དེ་ལ། ཞ། ཟ། འ། ཡ། དེའི་གཞུག་གུ་དེ་ལ། ར། ལ། ཤ། ས། དེའི་གཞུག་གུ་ཐ་མ་ཐ་མ་དེ་ལ་ཧ། ཨ་ཟེར། ད་ང་ཚོ་བོད་པའི་གསལ་བྱེད་རེད་བ། དེ་དེ་རེད་བ། ད་ངས་དེ་ལ་ལྟ་ནས་ངས་འདི་སྐད་དུ་འགྲེལ་བཤད་ཞུ་དགོས་རེད། ད་དེ་ག་འདྲས་བྱས་ནས་རེད་ལབ་པ་ཡིན་ན། ཕོ་ཡི་ཡི་གེ་འབའ་ཞིག་ལ་ཟེར་དེ་རེད། ཕོ་ཡི་ཡི་གེ་འབའ་ཞིག་ལ་ཟེར་དུས་ཙམ་པ་ལ་ག་རེ་ཟེར་ཡོང་གི་རེད་ཟེར་དུས། གསལ་བྱེད་30་ལ་ཟེར་བ་རེད། གསལ་བྱེད་30་ལ་མིང་གཞན་པ་ག་རེ་བཏགས་རེད་ཟེར་ན་ཕོ་ཡི་ཡི་གེ་ཟེར་གི་རེད། ཕོ་ཡི་ཡི་གེ་ལབ་དགོས་པའི་རྒྱུ་མཚན་ག་རེ་རེད་ལབ་ན། དབྱངས་དང་གསལ་བྱེད་གཉིས་ཀྱི་ནང་ལོགས་ནས་ཕོ་ག་འདི་རེད། ཕོ་གསལ་བྱེད་རེད་བ། དེ་འདྲ་ཡིན་ཙང་ཕོ་ཡི་ཡི་གེ་འབའ་ཞིག་ལ་ཟེར་དུས་གསལ་བྱེད་30་ལ་ཟེར་བ་རེད། སྡེ་ཚན་ཕྱེད་དང་བརྒྱད་གནས་པའང་ཟེར་དུས་ཙམ་པ་ལ་ག་རེ་ཟེར་བ་རེད་ཟེར་དུས་ཙམ་པ་ལ། ཕྱེད་དང་བརྒྱད་ལབ་དུས་ག་ལབ་པ་རེད་ཟེར་ན། བརྒྱད་ཟེར་མཁན་ལ་ཕྱེད་ཀ་ཟེར་བ་རེད། བརྒྱད་ཟེར་མཁན་ལ་ཕྱེད་ཀ་ཟེར་ན་ག་རེ་ཟེར་བ་རེད། བདུན་དང་ཕྱེད་ཀ་ཟེར་བ་རེད་བ། བདུན་དང་ཕྱེད་ཀ་འདོད་ལྟ། སྡེ་ཚན་གཅིག་སྡེ་ཚན་གཉིས། གསུམ། བཞི། ལྔ། དྲུག་བདུན། བདུན་དང་ཕྱེད་ཀ་འདུག་བ། དེ་འདྲ་ཡིན་ཙང་སྡེ་པ་ཕྱེད་དང་བརྒྱད་གནས་པའང་ཟེར་དུས་ཙམ་པ་ལ། བརྒྱད་རེད་ཡ་ལ་ཕྱེད་ཀ་འདང་གི་མེད་པ་ཡིན་ཙང་ཕྱེད་དང་བརྒྱད་གནས་པ་ཟེར་བ་རེད། ཕྱེད་དང་བརྒྱད་དང་བདུན་དང་ཕྱེད་ཀ་གཉིས་དོན་དག་གཅིག་པ་རེད་ད། ཡང་འདི་འཁྲུག་འགྲོ་ཡ་ཅིག་ཡོད་རེད། འོ་དེ་རེད། དེ་གས་ཡོངས་སུ་རྫོགས་པ་དེ་སྡེ་ཚན་ལྔ་ནང་ལ་དབྱེ་བ་ཕྱེ་གི་རེད་ས། དབྱེ་བ་ག་ཚོད་ནང་ལ་ཕྱེ་གི་རེད་ཟེར་ན་དབྱེ་བ་ལྔ་ཡོད་རེད། དབྱེ་བ་ལྔ་པོ་དེ་ག་འདྲས་བྱས་ནས་རེད་ལབ་པ་ཡིན་ན། དང་པོ་དེ། ཕོ་དང་མ་ནིང་མོ་དང་ནི། ཕོ་གི་སྡེ་ཚན་གཅིག་ཨ་ནི་མ་ནིང་གི་སྡེ་ཚན་གཅིག་མོ་གི་སྡེ་ཚན་གཅིག་ཨ་ནི་ག་རེ་ཟེར་དགོས་རེད། ཤིན་ཏུ་མོ་གི་སྡེ་ཚན་གཅིག་ཤིན་ཏུ་མོ་གི་སྡེ་ཚན་གཅིག་ཨ་ནི་མོ་གཤམ་གྱི་སྡེ་ཚན་གཅིག་རེད་བ། སྡེ་ཚན་ལྔ་དེ་འདི་རེད། ཕོ། མོ། མ་ནིང་། ཤིན་ཏུ་མོ། མོ་གཤམ་བྱས་ནས་སྡེ་ཚན་ལྔ་ཡོད། ད་དེ་གས་དེ་དབྱེ་བ་དེ་ང་ག་འདྲས་བཀྲམ་གི་འདུག་ངས་ལབ་གི་ཡིན་ད། ཕོ་དང་མ་ནིང་མོ་དང་ནི། ཤིན་ཏུ་མོ་དང་བཞི་ཞེས་པའི་སྡེ་པ་བཞི་པ་ཡན་ཆད་དབྱེ། སྡེ་པ་བཞི་པ་ཡན་ཆད་དབྱེ་ཟེར་དུས་སྡེ་པ་བཞི་པ་ཟེར་དུས་འདི་ཟེར་དགོས་རེད་ད། སྡེ་པ་དང་པོ། སྡེ་པ་གཉིས་པ། སྡེ་པ་གསུམ་པ། སྡེ་པ་བཞི་པ། སྡེ་པ་ལྔ་པ། སྡེ་པ་དྲུག་པ། སྡེ་པ་བདུན་པ། བདུན་དང་ཕྱེད་ཀ་ཟེར་དུས་མཐའ་མ་དེ་བརྒྱད་པ་རེད་བ། དེ་ཟེར་དགོས་རེད། ད་དེའི་ནང་ལོགས་ནས། ཕོ་དང་མ་ནིང་མོ་དང་ནི། ཤིན་ཏུ་མོ་དང་བཞི་བཞི་རུ། སྡེ་པ་བཞི་པ་ཡན་ཆད་དབྱེ་ཟེར་དུས་ཙམ་པ་ལ་འདི་བར་དུ་ལྔ། དེ་བཞི་པ་ཡན་ཆད་ལ་ཟེར་བ་རེད། འདི་བཞི་པ་ཡན་ཆད་ལ་ཨ་ནི་དབྱེ་བ་ག་འདྲས་ཕྱེ་གི་ཡིན་ཟེར་ལབ་འོང་དུས་ཙམ་པ་ལ་དང་པོ་གང་ཡིན་པ་དེ་ཕོ། གཉིས་པ་གང་ཡིན་པ་དེ་མ་ནིང་། གསུམ་པ་གང་ཡིན་པ་དེ་མོ། བཞི་པ་གང་ཡིན་པ་དེ་ཤིན་ཏུ་མོ་རེད། དེ་འདྲ་ཡིན་ཙང་ཀ་ཕོ་རེད། ཁ་མ་ནིང་རེད། ག་མོ་རེད། ང་ཤིན་ཏུ་མོ་རེད། གཉིས་པ། ཅ་ཕོ། ཆ་མ་ནིང་། ཇ་མོ། ཉ་ཤིན་ཏུ་མོ་རེད། གསུམ་པ། ཏ། ཏ་ཕོ། ཐ་མ་ནིང་། ད་མོ། ན་ཤིན་ཏུ་མོ་རེད། ད་ནང་བཞིན་གྱི་པ་ཕོ། ཕ་མ་ནིང་། བ་མོ། མ་ཤིན་ཏུ་མོ་རེད་ཅེས་ནས། དང་པོ་གང་ཡིན་པ་དེ་ལ་ཕོ། གཉིས་པ་གང་ཡིན་པ་དེ་མ་ནིང་། གསུམ་པ་གང་ཡིན་པ་དེ་མོ། བཞི་པ་གང་ཡིན་པ་དེ་ཤིན་ཏུ་མོ་རེད། དེ་ཆ་ཚང་དབྱེ་བ་ཕྱེ་ཡ་ཡོད་མ་རེད། སྡེ་པ་བཞི་པ་ཡན་ཆད་དབྱེ། བཞི་པ་བར་དུ་ལ་འགྲོ་སྟངས་དེ་རེད། དེ་འདྲ་སོང་ཙང་འོ་དེ་བྱས། ད་དེ་གཞུག་གུ་དེ་ལ་ལྷག་མ་14་གནས་པ་ལ། ད་འོ་དེ་ལ་ག་ཚོད་ལྷག་བསྡད་ཡོད་རེད། 14་ལྷག་ཡོད། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10། 11། 12། 13། 14་སླེབས་འདུག་ཨ། དེ་འདྲ་ཡིན་ཙང་ལྷག་མ་14་གནས་པ་ལ་ལབ་འདུག་བ། དེབ་ནང་ལྷག་མ་14་གནས་པ་ལ་ཟེར་དུས་ཙམ་པ་ལ་དེ་ཚོ་14་དེ་ལ་ཟེར་དགོས། ཙ་སོགས་གསུམ་ནི་ཅ་སོགས་སྦྱར་ལབ་འདུག་བ། ག་ལབ་དགོས་རེད་ཟེར་ན། ཅ། ཙ། ག་ཟེར་བ་རེད། ཙ་ཚ་ཛ་གསུམ་པོ་དེ་ཟེར་དགོས་རེད། དང་པོ་འདུག་སེ་བྱས་ནས་དབྱེ་བ་ཚུར་སྟོན་དགོས་རེད་ད། ཙ་དང་གཅིག་ཚ་དང་གཉིས། ཛ་གསུམ་པོ་དེ། ཨ་ནི་ཕོ་རེད་པས་མོ་རེད་པས་མ་ནིང་རེད་པས་ག་འདྲས་སྦྱར་དགོས་རེད་ཟེར་ན། ཅ་ཕོ་ཡིན་པ་ནང་བཞིན་ཙ་ཕོ་རེད། ཆ་མ་ནིང་ཡིན་པ་ནང་བཞིན་ཚ་མ་ནིང་རེད། ཇ་མོ་ཡིན་པ་ནང་བཞིན་ཛ་དེ་ཡང་མོ་རེད། གང་ཡིན་ན་ཙ་ཚ་ཛ་གསུམ་པོ་དེ་ཅ་ཆ་ཇ་དང་གཅིག་པ་རེད་བ། གང་ཅི་འདི་སྒང་ལ་འདི་འདྲས་ཞིག་སྦྱར་མ་སྦྱར་རེད་མ་གཏོགས་གཅིག་པ་རེད་བ། དེ་འདྲས་ཡིན་པ་ཡིན་ཙང་ཙ་སོགས་གསུམ་ནི་ཅ་སོགས་སྦྱར། དེ་འགྲིག་སོང་། དེ་བྱས། འགྲིག་མ་ཟད་དེ་དེབ་ནང་ལ་ལྟ་གི་ལྟ་གི་འགྲོ་བར་དུ་ཙ་སོགས་གསུམ་ནི་ཅ་སོགས་སྦྱར། དེ་ནི་ཝ་ལྷག་སོང་ཨ། ཙ་ཚ་ཛ་ཝ། ཝ་ཅིག་ལྷག་མ་ཟད། ཝ་ཟེར་མཁན་དེ་ག་འདྲས་ཞིག་ལ་སྦྱར་དགོས་རེད་ཟེར་ལབ་ན། ཝ་དེ་བ་ཕྱེད་ཀ་ཡིན་པ་ཡིན་ཙང་ཝ་ནི་བ་དང་སྦྱར་བར་བྱ། དེ། ཝ་ནི་བ་དང་སྦྱར་བར་བྱ་ཟེར་ལབ་ན་བ་དེ་མིང་གཞིའི་ནང་ལོགས་ནས་ཕོ་རེད་མོ་རེད་མ་ནིང་རེད་མོ་གཤམ་རེད་ག་རེ་རེད་ཟེར་ན་མོ་རེད་བ། པ་ཕོ། ཕ་མ་ནིང་། བ་མོ། མ་ཤིན་ཏུ་མོ་ཡིན་ཙང་བ་དེ་མོ་རེད་བ། བ་མོ་ཡིན་པ་ནང་བཞིན་ཝ་དེ་ཡང་མོ་རེད། ཟེར་དུས་ཝ་ནི་བ་དང་སྦྱར་བར་བྱ་ཟེར་དུས་ག་ལབ་པ་རེད་ཟེར་ན། བ་དེ་མོ་ཡིན་པ་ནང་བཞིན་ཝ་དེ་ཡང་མོ་རེད། ཡ་སྦྱར་དགོས་རེད། དེ་རེད་དེ་རེད། དེ་གཞུག་གུ་དེ་ལ་ལྷག་མ་དྲུག་ནི་མོ་རུ་སྦྱར་ཟེར། ད་ལྷག་མ་དྲུག་ནི་མོ་རུ་སྦྱར་ཟེར་དུས་ཙམ་པ་ལ་ལྷག་མ་དྲུག་དེ་ག་ལབ་པ་རེད་ཟེར་ན་ལྷག་མ་དྲུག་གི་གོ་བ་ཚིག་རེད། ད་ལྟ་མང་པོ་འདུག་རེད། འདི་ཚོ་ཚར་བ་ཚར་ཚར་དུས་ད་གཅིག་གཉིས་གསུམ་བཞི་དྲུག་བདུན་བརྒྱད་དགུ་10། 10་ལྷག་འདུག་ཨ་ནི་ལྷག་མ་དྲུག་ཟེར་དུས་ཙམ་པ་ལ་ག་རེ་ཟེར་དགོས་རེད་ཟེར་དུས་ཙམ་པ་ལ་དང་པོ་འདི་མར་སྟོན་དགོས་རེད། ར་ལ་ཧ་གསུམ་དེ། འདི་མར་སྟོན་དང་ཨ་ནི་ལྷག་རྒྱུ་དེ་ལྷག་འགྲོ་རེད། ར་ལ་ཧ་ནི་མོ་གཤམ་སྟེ་ཟེར་ལབ་འདུག་བ། ལྷག་མ་དྲུག་ནི་མོ་རུ་སྦྱར་ཟེར་ནས་ཨ་ནི་ལྷག་མ་དྲུག་དེ་གང་འདི་རེད་ཟེར་ངོས་འཛིན་བྱེད་ཡ་ཁག་པོ་ཡོད་ན་ག་རེ་བྱེད་དགོས་རེད་ཟེར་ན། ར་ལ་ཧ་ནི་མོ་གཤམ་སྟེ་ཟེར་ལབ་འདུག་བ། ར་ལ་ཧ་དེ་མར་ཕུད་ཡ་རེད་དེ། ར། གཅིག་ལ། ཧ། འོ་འདི་ཚོ་གསུམ་པོ་དེ་ག་རེ་རེད་ལབ་ཡིན་ན་མོ་གཤམ་རེད། དེ་རེད་ལབ་ཚར་དུས་ཙམ་པ་ལ་ད་ག་ཚོད་ལྷག་སོང་། ཞ་ཟ་འ་ཡ་ཤ་ས་དེ་དྲུག་ལྷག་སོང་། འོ་དེ་དྲུག་པོ་དེ་ག་རེ་རེད་ཟེར་དུས་ཙམ་པ་ལ། ཨ་ནི་ལྷག་མ་དྲུག་ནི་མོ་རུ་སྦྱར། འདི་དྲུག་དེ་ལྷག་མ་སོང་། འདི་དྲུག་དེ་ལྷག་སོང་། ཞ་ཟ་འ་ཡ་ཤ་ས་དྲུག་དེ་ལྷག་སོང་། འོ་འདི་དྲུག་དེ་ག་རེ་རེད་ལབ་ན་མོ་རེད་ཟེར་བ། ལྷག་མ་དྲུག་ནི་མོ་རུ་སྦྱར། འགྲིག་སོང་། ད་དེ་འདྲ་བྱས་ཡོང་དུས་ཙམ་པ་ལ་གཅིག་ལྷག་མ་སོང་། གཅིག་ལྷག་གོ། གཅིག་ག་རེ་ལྷག་གོ་རེད། ཨ་ཟེར་དེ་ལྷག་སོང་། ཨ་དེ་ལྷག་གི་ཡོད་པ་ཡིན་ཙང་འདི་གི་སི་ཏུ་པཎ་ཆེན་གྱིས་ཨ་ཟེར་མཁན་དེ་ག་རེ་རེད་ལབ་ན་མཚན་མེད་རེད། མཚན་མེད་རེད་ཟེར་དུས་ཙམ་པ་ལ་རྟགས་ཧ་ལམ་ཡོད་མ་རེད། ག་ཡིན་ཟེར་ན། ཀ་ཁ་ག་ང་ཅ་ཆ་ཇ་ཉ་ཏ་ཐ་ད་ན་པ་ཕ་བ་མ་ཙ་ཚ་ཛ་ཝ་ཞ་ཟ་ག་ཡ་ར་ལ་ཤ་ས་ཧ། 29་དེ་ལ་སའུན་ཌི་ཡོད་རེད། ཨ་ལབ་ཡ་དེ་ལ་དཔེ་སའུན་ཌི་དཔེ་ཆུང་ཆུང་། སྐད་དཔེ་ཆུང་ཆུང་ནང་གི་ཆུང་ཆུང་། དཔེ་ཆུང་ཆུང་ཡིན་ཙང་མཚན་མེད་རེད། ང་ཚོ་མཚན་མེད་མཚན་ཟེར་དུས་རྟགས་ཟེར་དགོས་རེད། རྟགས་དེ་དཔེ་ཆུང་ཆུང་ཡིན་ཙང་རྟགས་ཡོད་མ་རེད་ལབ་དགོས་རེད། དཔེ་ཆུང་ཆུང་ལ་ཡོད་མ་རེད་ལབ་ཀྱི་འདུག་ང་ཚོ་དཔེར་ན་ཆ་བཞག་ཡིན་ན་ཁོ་དེ་བློ་ཁོག་དཔེ་ཆུང་ཆུང་ཡིན་ན་ཨོ་ཁོ་ད་བློ་ཁོག་ཡོད་མ་རེད་ལབ་ཀྱི་འདུག་ཡིན་དངོས་གནས་བྱས་ན་བློ་ཁོག་ཡོད་མ་རེད་ཟེར་ལབ་དགོས་པ་མ་རེད། བློ་ཁོག་ཆུང་ཆུང་རེད་ཤག་ཟེར་དགོས་རེད་པ། སོ་སོ་ཨ་མ་ནང་ལ་ཡ་པེ་ཤག་ཞེ་དྲག་མེད་ན་ཉུང་ཉུང་མ་གཏོགས་མེད་པ་ཡིན་ན་ང་པེ་ཤག་མེད་ལབ་ཀྱི་རེད་པ། པེ་ཤག་མེད་ལབ་དུས་པེ་ཤག་ཉུང་ཉུང་ཡིན་ལབ་པ་རེད། ཁོ་ད་བློ་ཁོག་ཅི་ཡང་ཡོད་མ་རེད། ཁ་ཤས་ལ་རྣམ་པ་ཅི་ཡང་ཡོད་མ་རེད་པས། རྣམ་པ་ད་ཡོད་རེད་པ། ཕ་གིའི་རྣམ་པ་ཡག་དང་སྡུག་ན་གང་ཡིན་ནའི་རྣམ་པ་མདོག་ནག་ཟེར་དགོས་རེད་པས། ནི་མིང་གཞི་གི་རྟགས་བྱས་པ་ཞེས་པ་དེ་དེའི་ཚབ་དགོས་རེད། མདོར་བསྡུས་ན་ངས་ཡང་བསྐྱར་ལབ་པ་ཡིན་ན་སྡེ་པ་བཞི་པ་ཡན་ཆད་དབྱེ། ཀ་ཕོ། ཁ་མ་ནིང་། ག་མོ། ང་ཤིན་ཏུ་མོ། ཙ། ཅ་ཕོ། ཆ་མ་ནིང་། ཇ་མོ། ཉ་ཤིན་ཏུ་མོ། ད་ག་ནང་བཞིན་གྱི་ཏ་ཕོ། ཐ་མ་ནིང་། ད་མོ། ན་ཤིན་ཏུ་མོ། པ་ཕོ། ཕ་མ་ནིང་། བ་མོ། མ་ཤིན་ཏུ་མོ། དེ་འདྲའི་ཆགས་ཀྱི་ཡོད་རེད། ཨ་ནི་ཙ་སོགས་གསུམ་ནི་ཅ་སོགས་ལ་སྦྱར། ཝ་ནི་བ་དང་སྦྱར། ལྷག་མ་དྲུག་ནི་མོ་ཡིན། ཨ་ནི་ར་ལ་ཧ་ནི་མོ་ཞབས་ཡིན། ཨ་ནི་མཚན་མེད་ཡིན། འོ་དེ་འདྲའི་བྱས་ནས་ཚར་གྱི་ཡོད་རེད། འོ་དེ་འདྲའི་ཞུས་པའི་སྟེང་ནས་དེ་རིང་འདི་འདྲའི་ཅིག་ལ་མཚམས་བཞག་པའི་སྟེང་ནས། དེ་ནས་གལ་ཆེ་ཤོས་ནང་གི་ངས་ཁྱེད་རང་ཚོ་ལ་ཡང་ངོ་སྤྲོད་ཞུ་ཡ་ཅིག་ལ་ཡ། ཡིན་གཅིག་མིན་གཅིག་ཕྱག་དེབ་ཀློག་ཡ་དེ་གལ་ཆེན་པོ་རེད། ཨ་ནི་ལྷག་པར་དུ་ཁྱེད་རྣམ་པ་ཚོས་ཀྱི་སྐྱབས་མགོན་རིན་པོ་ཆེ་གི་མཛད་རྣམ། ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་དེ་ཀློག་ཐུབ་ན་ཧ་ལས་པ་ཡག་པོ་ཡོད་རེད། དེ་འདྲ་ཡིན་ཙང་དེ་རིང་འོག་ལ་ཡ་ཁོ་མེན་ནང་ལོགས་ལ་ངས་ཁྱེད་རྣམ་པ་ཚོ་ལ་ཨ་ནི་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་ངས་ཀློག་བཞག་པ་སྒྲ་དེབ་ཨོ་ཌི་ཡོ་བུག་ངས་འོག་ལ་བཞག་གི་ཡིན། ཨ་ནི་སོ་སོའི་གི་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་དེབ་དངོས་གནས་ཡོད་ན་ཡང་རེད། PDF ལེན་གྱི་ཡིན་ན་རེད། དེ་ལེན། ཨ་ནི་ཨོ་ཌི་ཡོ་བུག་དེ་ཉན་གིན་ཉན་གིན་ཨ་ནི་དེབ་ཀློག་གནང་རོགས་གནང་། དེ་ཀློག་པ་ཡིན་ན་ག་རེ་ཆགས་ཀྱི་རེད་ལབ་པ་ཡིན་ན་ཁྱེད་རང་ཀློག་ཡག་གི་རྩལ་དེ་ཡར་རྒྱས་འགྲོ་གི་རེད། གང་ཡིན་ཟེར་ན་མི་གཅིག་གིས་ཀློག་སྐྱོར་དེ་ཉན་གིན་ཉན་གིན་ཀློག་པ་ཡིན་ན་ཡར་འགྲོ་གི་རེད། དེ་འདྲ་ཡིན་ཙང་དེ་རིང་ཨ་ནི་དེ་རིང་དང་སང་ཉིན་གཉིས་པོ་དེ་ལ་ཡ་ཡིན་གཅིག་མིན་གཅིག་རྒྱལ་བ་རིན་པོ་ཆེ་གི་མཛད་རྣམ་གྱི་ནང་ལོགས་ནས་ལེའུ་དང་པོ་བསོད་ནམས་པའི་བུ་ཟེར་ཡ་ཅིག་པ། འོ་དེ་ཀློག་པ་ཡིན་ན་སྐར་མ་20་30་འགོར་གི་རེད། སྐར་མ་30་ཟེར་གི་ནང་ལོགས་ལེའུ་གཅིག་ཀློག་ཚུགས་ཀྱི་རེད། དེ་འདྲ་ཡིན་ཙང་ཡིན་གཅིག་མིན་གཅིག་ཨ་ནི་རྒྱལ་བ་རིན་པོ་ཆེ་གི་མཛད་རྣམ་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་ལེའུ་དང་པོ་བསོད་ནམས་པའི་བུ་ཞེས་པ་དེ་ངེས་པར་དུ་ཀློག་གནང་རོགས་གནང་། དེ་ཀློག་པའི་སྟེང་ནས་ང་ཚོ་སང་ཉིན་གནངས་ཉིན་ཀ་ལ་ཡ་ང་ཚོ་ཡང་བསྐྱར་མཇལ་ཆོག་དེའི་སྟེང་ནས་ནི་ཁྱེད་རྣམ་པ་ཚོས་ཀྱི་ཡིན་གཅིག་མིན་གཅིག་སོ་སོའི་གི་ཉིན་ཐོ་བྲིས་ཡ་དེ་གལ་ཆེན་པོ་ཡིན་ཙང་ཉིན་ཐོ་ཡིན་གཅིག་མིན་གཅིག་བྲིས་ཡ་དང་ཨ་ནི་དཔེ་དེ་སོ་སོའི་གི་ཚོར་སྣང་འདྲ་པོ་ཅིག་འདྲ་ག་འདྲས་ཡོང་གི་ཡོད་པ་ཡིན་ནའི་དེ་གས་དེ་ཆ་ཚང་ལོ་ཡིག་ཐོག་ལ་མར་ཕབ་ཡ་གི་འབད་བརྩོན་བྱེད། ཨ་ནི་ཁྱེད་རྣམ་པ་ཚོས་ཀྱི་བྲིས་བྱས་ནས་ཤོ་ལོ་ཀ་གཅིག་གཉིས་དེ་འདྲ་བྲིས་བྱས་ནས་ཨ་ནི་ང་ལ་བསྐུར་བ་ཡིན་ན་ངས་དུས་ཚོད་རག་པའི་སྐབས་དེ་ལ་ཡིན་ན་བཅོས་བྱས་ནས་ཕར་ཕུལ་ཆོག་ལགས་སེ། ཐུགས་རྗེ་གནང་།